ཟེར་ན་ད་ག་ད་དེ་ད་ངས་དང་པོ་དེ་དཔེ་མཛོད་ནས་ད་བར་དུ་ཅིག་ད་ལས་ཀ་བྱས་བཞག་པ་ད་མང་པོ་ཅིག་གང་འཚམ་ད་གྲུབ་འབྲས་ཐོན་བསྡད་ཡོད་རེད། ཞེ་དྲག་ཡག་པོ་རེད། ད་དུང་ཡང་ཅིག་ད་ང་ཚོ་འཆར་ཅན་གྱི་ད་ལས་ཀ་རུ་ཡོད་བསྡད་པ་དེ་ཙམ་ཞིག་ལ་ཡང་ཆོག་ཤེས་བྱས་མི་སྡོད་པར། ཅིག་ད་ཅིག་གསར་གཏོད་བྱ་རོགས་རྒྱ་སྐྱེད་རོགས་ཅིག་ཕྱོགས་གང་ས་ནས་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཡ་དེ་ད་བྱེད་སེམས་ཡོད་བསྡད་པ་དེ་ད་དགའ་བསུ་ཡོད། དཔེ་གལ་ཆེན་པོ་རེད་ཤག་ང་ཚོ་ལས་ཀ་མང་པོ་ཅིག་ད་འགོ་ཞིག་བཙུགས། འདི་ནས་འཆར་ཅན་སྒང་ལ་ཕྱིན་བྱས། ད་ཅིག་སྒྲོམ་རུ་ཅིག་གཞི་རྩ་རུ་ཅིག་ཡོད་ཡོད་པ་ཁོའི་ཐོག་ནས་ད་ཡར་རྒྱས་ག་འདྲ་བཏང་དགོས་འདུག་ག་ད་ང་ཚོ་དངོས་ཡོད་གནས་ཚུལ་རྗེས་ཟིན་ཐུབ་པ་ཅིག་ག་རེ་བྱེད་དགོས་འདུག་ག་ད་དེ་ང་ཚོ་འཐུས་ཤོར་དེ་ཞེ་པོ་ཅིག་ཡོད་ས་ད། དེ་སྔ་བོད་ལ་ད་མི་རབས་མང་པོའི་རིང་ལ་ཡ་འདུག་འཐུས་ཤོར་ཕྱིན་པ་རེད། ད་ང་ཚོ་བཙན་བྱོལ་ཆགས་ནས་ད་འདས་པའི་ལོ་40་ཞེ་གྲངས་ད་48 49་ད་དེའི་རིང་ལ་ཡ་ཅིག་ལས་ཀ་ཅིག་གསར་པ་ཞིག་ང་ཚོ་འགོ་བཙུགས་པའི་ཁ་ཐུག་ལ་ད་ཅིག་ཁོ་མ་བྱེད་རང་བྱེད་བཟོ་འདྲ་ཅིག་ད་དངོས་ཡོད་གནས་ཚུལ་གྱི་ཛ་དྲག་རུ་ཡོད་པ་དེའི་འོག་ནས་ཅིག་ལས་ཀ་ཅིག་འགོ་བཙུགས། དེ་ནས་ཛ་དྲག་རུ་ཁོ་ཏོག་ཙམ་ཆུང་རུ་ཕྱིན་པའི་ཁ་ཐུག་ལ་ང་ཚོ་འཆར་ཅན་ཁོ་རང་སྒང་ཕྱིན་བྱས། ད་འདུག་ཕྱིན། ད་སྡུག་ས་ནས་བཤད་པ་ཡིན་ན་ཉི་མ་བསྐྱལ། ལྟས་ངན་སུ་ཞིག་ཕྱི་རུ་སུ་ཞིག་འདུག་དེ་ནི་དཔེ་ཐབས་སྐྱོ་བོ་རེད། ད་ཨ་ནི་དཔེ་མཛོད་ཁང་ད་མ་ཅིག་འཆར་གཞི་རུ་ད་རེ་བ་རུ་བརྒྱབ་བསྡད་ཡ་དེ་ད་གཙུག་གུའི་འཆར་ཅན་རུ་ཁོ་རང་མ་བསྡད་པ་བྱས་བྱས། ཅིག་གསར་གཏོད་རུ་བྱེད་ཡག་གི་ད་སེམས་ཤུགས་ཡོད་བསྡད་པ་དེ་བསྔགས་བརྗོད་ཡོད། དགའ་བསུ་ཡོད། ད་དེ་ནས་ད་ཆེད་དམིགས་ད་ལོ་རྒྱུས་ད་རྩོམ་འབྲི་བྱེད་མཁན་རང་ངོས་ནས་ཆ་བཞག་ནས་ཅིག་ཕྱི་དང་ནང་གི་མཐུན་རྐྱེན་རུ་ཆ་ཚང་འཛོམས་རུང་མ་འཛོམས་རུང་། ཅིག་སོ་སོའི་ངོས་ནས་བོད་ནས་ཚུར་ཡར་སླེབས། ད་དེ་སླེབས་ནས་ཧུར་ཐག་པ་ད་གང་ཡོང་ཅི་ཡོང་བྱས་དང་བྱེད་བཞིན་པ་རེད། བསྔགས་བརྗོད་ཡོད། ད་དུང་ཡིན་ནའི་ཧུར་སྐྱེད་བྱས་ནས་ད་ནུས་པ་བཏོན་བྱས་བྱ་གལ་ཆེན་པོ་རེད། ཨ་ད་དེ་གི་ལས་བསྡོམས་ནང་ལོགས་ལ་ཡ་མི་གཅིག་གཅིག་རྩ་དགོངས་ཞུས། མི་གཅིག་གཅིག་རྩ་དགོངས་ཞུས་ཟེར་ཞིག་འདུག་བ། ད་ང་སོ་སོའི་མི་དོན་དག་ཐུག་ཙ་ནས་མི་དེ་ལས་རླབས་ཆེ་ས་ཞིག་དང་ཅིག་དེ་ལས་ཕོགས་ཐོབ་བཟང་ས་ཞིག་བྱུང་ན་ད་མི་འགྲོ་ཡག་གི་ཐོབ་ཐང་ཡོད་རེད་ལ་མི་འགྲོ་གི་ཡོད་རེད། ཆ་ཤས་བསམ་བཏང་ན་སེམས་སྐྱོ་པོ་རེད། ང་ཚོའི་ལས་ཀ་འདི་བོད་སྤྱི་པའི་དོན་དག་གི་ལས་ཀ་བྱེད་དགོས་རེད་ད། ད་དེ་འདྲ་ཞིག་གི་ནང་ལོགས་ལ་ཡ་དགའ་བཞིན་སྤྲོ་བཞིན་ལས་མཇུག་དེ་ལས་མཇུག་མཐའ་སྐྱེལ་བསམ་པ་ཞིག་དགོས་རེད་མ་གཏོགས་འཕྲལ་སེལ་གྱི་ད་ཅིག་རྐང་པ་བཙུགས་ས་ཞིག་བྱས་དེ་ལས་བཟང་ཅིག་གོ་སྐབས་བྱུང་ན་ཡང་ཐོན་བྱས་སྐྱོ་པོ་ཞིག་ད་རེད། ཨ་ཡིན་ན་ཁྱེད་སྐད་མི་ང་བཤད་སྐད་མེད། སོ་སོ་མི་རང་དབང་རེད། སོ་སོ་ཐོབ་ཐང་རེད། ཨེ་ཙ་ད་ལོ་རྒྱུས་ཨ་འདྲ་དེ་ང་ཆོས་ཡ་ག་གེ་མི་འདུག་